ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་ཉི་མ་ཁ་ཤས་ཀྱི་རིང་ལ་འདུག་སེ་བྱས་ནས་ཨ་ནི་སློབ་ཚན་དེ་ཨོ་བཟོ་ཡག་གི་གོ་སྐབས་འདུག་སེ་བྱས་ནས་དུས་སུ་རག་མ་སོང་། བྲེལ་བ་འདྲ་ཅིག་བྱས་བྱས་ནས། ཨ་ནི་དེ་རིང་འདི་ང་ཚོ་སློབ་ཚན་དེ་ཨ་ནི་ཁམས་གསུམ་གྱི་སྐོར་ལ་འདུག་སེ་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་འདི་སློབ་ཚན་འགོ་མ་བཙུགས་སྔོན་ལ་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། ཨ་ནི་ད་ལྟ་འདི་ཡུ་ཊུབ་སྒང་ལ་ད་ལྟ་ངས་ཡ་ཅིག་འདི་སྐོར་ལ་པད་མ་55འདུག་སེ་བྲིས། མིང་དེ་འདི་འདྲ་བོ་རྒྱབ་བཞག་ཡོད། པད་མ་55། ཨ་ནི་འདི་སྒང་ལ་རྣམ་པ་ཚོ་གིས་ཨ་ནི་བྱུང་ན་ཨ་ནི་སབ་སི་ཀ་རེབ་བྱས་ཏེ་ཨ་ནི་བཟོ་ཐུབ་ན་ཡག་པོ་འདུག་ཨ་ནི་གང་ཡིན་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་དུ་དེ་ང་ཚོ་ཡུ་ཊུབ་བཟོ་མཁན་མང་ཆེ་བ་ཨ་ནི་ཚང་མས་ཀྱི་སབ་སི་ཀ་རེབ་བཟོ་རོགས་བྱེད། སབ་སི་ཀ་རེབ་བཟོ་རོགས་བྱེད་ཅིག་ཅིག་ལབ་བསྡད་ད། དེ་ཡང་དོན་དག་འདྲ་ཞིག་དམིགས་བསལ་གྱི་འདི་འདྲའི་ང་ཞེ་དྲག་འགོ་ཚུགས་ཀྱི་མེད་དེ། ཡིན་ན་ཡང་ཞོགས་པ་རྟག་པར་རེ་བཞིན་སབ་སི་ཀ་རེབ་ག་ཚོད་འདུག་ག་ཚོད་འདུག་ལྟ་ཡ་སྐྱོ་ལང་འདྲ་ཞིག་ཤོར་བྱས་ནས་ག་ཚོད་འདུག་ལྟ་ཤོར་འགྲོ་གི་འདུག་ཨ་ནི་ཁ་ཤས་མང་པོ་འདྲ་ཞིག་ཡིན་ན་སེམས་པ་འདིར་སྐྱིད་པོ་འདྲ་ཞིག་འདུག་ཁྱད་མཚར་ཞིག་འདུག་འོ་འདི་འདྲ་རེད་ཤག་ཨ་ནི་རྣམ་པ་ཚོ་སེམས་ཤུགས་རྒྱག་བྱས་ནས་དོན་དག་འདི་མཐོང་སོང་ན། ཨ་ནི་སབ་སི་ཀ་རེབ་བྱེད་རོགས་བྱེད། ཡ་ཡ་ད་ང་ད་ལྟ་དེ་500ཡོད་མི་འདུག་བ། 400འདུག་དེ་ཟེར་འདུག་བ། ཨ་ནི་ཁོ་ཚོ་ཡི་གོ་ཡ་བྱས་པ་ཡིན་ན་སབ་སི་ཀ་རེབ་ཀྱི་དེ་500ཡོད་ན། ཨ་ནི་ག་རེ་ཟ་དེ་པར་བླུག་ཆོག་རེད་ཅེས་ལབ་ཀྱི་འདུག་ཨ་ནི་800ཡོད་ན། ཨ་ནི་བི་ཌི་ཡོ་ཨོན་ལའིན་གཏོང་ཆོག་རེད་ཅེས་ལབ་ཤག་ཨ་ནི་འདི་འདྲའི་ཁེ་བཟང་འདྲ་ཅིག་1000ཡོད་ན་ཨ་ནི་གཞི་ནས་ནི་ཁོ་ཚོ་ལ་སྙན་ཞུ་རྒྱག་ཡག་གི་གོ་སྐབས་འདྲ་ཅིག་ཡོད་རེད། ཨ་ནི་ཡང་1000རག་ཙམ་ཅིག་ཡང་དེ་ལ་རྔན་པ་རག་ཡག་གི་འདི་འདྲ་ད་ལྟ་ཡང་ཞུ་དགོས་དགོས་ས། ད་དེ་ཚོ་རྔན་པ་རག་ཡག་ཟེར་ཡག་དེ་ཚོ་ཕར་དཀར་པོའི་སྐད་ཆ་ཟེར། དཀར་པོའི་སྐད་ཆ་ལ་དེ་ག་ལ་ད་ལྟ་རེ་བ་ཨ་ལས་འདི་ཤོར་པའི་རེ་བ་མེད་ཡིན་ས་རེད། ཨ་ནི་ཡིན་ན་ཡང་འདི་སབ་སི་ཀ་རེབ་དེ་མང་པོ་འདྲ་ཅིག་ལྟ་མཁན་མང་པོ་འདྲ་ཅིག་ཡོད་ན། ཨ་ནི་ཡུ་ཊུབ་བཟོ་མཁན་མང་ཆེ་བ་ལ་སེམས་པ་དེ་སྐྱིད་པོ་འདྲ་ཞིག་ཡོང་གི་ཡོད་ས་རེད། ང་རང་ཡིན་ན་ད་ག་རང་རེད་ཤག་ཨ་ནི་དེ་འདུག་ཅིག་བྱས། ཨ་ནི་ཕྱོགས་གཅིག་ནས་ངས་འདུག་སེ་བལྟས་པ་ཡིན་ན་ཡུ་ཊུབ་བཟོ་མཁན་དེ་ཚོ་ལས་སླ་པོ་རྩ་བ་ཉིད་ནས་རེད་མི་འདུག་ཨ་ནི་གོ་སྐབས་དེ་འདུག་བརྒྱུད་ནས་ཨ་ནི་ཡུ་ཊུབ་བཟོ་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། གང་ཡིན་ཟེར་ན་ཡུ་ཊུབ་བརྒྱུད་ནས་ང་ཚོ་ཧ་མ་གོ་ཡ་དང་དེ་ལས་མང་པོ་ཞིག་གནས་ཚུལ་མང་པོ་ཞིག་འགོ་ཚུགས་འདུག་ཨ་ནི་ཡང་གཞན་པ་གཅིག་ལ་ང་རང་ཚོ་ག་རེ་འདྲ་བོ་གཅིག་དགོས་ཀྱི་ཡོད་ན་ཡུ་ཊུབ་ནང་བཙལ་འགྲོ་ན་ལམ་སང་རག་གི་འདུག་དེ་ཚོ་ཚང་མ་ཡུ་ཊུབ་བཟོ་མཁན་དེ་ཚོ་བཀའ་དྲིན་རེད་བ། དེ་ཡིན་པ་སོང་ཙང་ཡུ་ཊུབ་བཟོ་མཁན་དེ་ཚོ་ལ་བཀའ་དྲིན་ཆེ་ཞུ་ཡ་གཅིག་བྱས། ཨ་ནི་ཡང་རྣམ་པ་ཚོ་ཡུ་ཊུབ་མ་བཟོ་མཁན་དེ་ཚོ་གིས་ཡུ་ཊུབ་བཟོ་མཁན་དེ་ཚོ་ལ་ཏོག་ཙམ་རྒྱབ་སྐྱོར་འདྲ་བོ་བྱེད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ཡུ་ཊུབ་བཟོ་མཁན་དེ་ཚོ་དངོས་གནས་ང་རྫུན་མ་མེད་འདུག་ལས་སླ་པོ་ཁྱོན་ནས་ལས་མི་འདུག་ད། ད་ནི་སྐད་ཆ་འདྲ་བོ་བཤད་དགོས་ན་ཡང་ང་འདྲ་བོ་ཞིག་ནི་ཁྱོན་ནས་བཤད་ཤེས་མི་འདུག་ཁོ་ཚོ་སྐད་ཆ་དེ་ཚོ་མར་བང་རིམ་འདྲ་བོ་ཅིག་བསྒྲིགས་བྱས་ནས་མར་ཞེ་པོ་ཡག་པོ་འདི་ནི་འདུག་ཨ་ནི་ཉན་ཡ་ཡོད་རྒྱུ་དང་ལྟ་ཡ་ཡོད་རྒྱུ་དང་དཔེ་ཡག་པོ་འདུག་དེ་ཡིན་པ་སོང་ཙང་ཡུ་ཊུབ་བཟོ་མཁན་ནི་ལས་སླ་པོ་ཅིག་ཁྱོན་ནས་མ་རེད་ཤག་ཨ་ནི་རྣམ་པ་ཚོ་ཡིན་ན་ཡང་ཡུ་ཊུབ་བཟོ་མཁན་དེ་ཚོ་ལ་རྒྱབ་སྐྱོར་བཟོ་རོགས་བྱེད། ཨ་ནི་ཡུ་ཊུབ་བཟོ་མཁན་དེ་ཚོ་ལ་ཡང་ཨ་ནི་གང་ལ་གང་འཚམ་ཅིག་ཡར་རྒྱས་གཏོང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་ཡ་ཅིག་དེ་ལ་ཡང་སབ་སི་ཀ་རེབ་བཟོ་མེད་ན་བཟོ་རོགས་བྱེད། ཨ་ནི་གཞན་པ་མི་སེར་གྱི་མི་འདུག་སབ་སི་ཀ་རེབ་ཡོད་ན་དེ་སྐྱིད་པོ་འདྲ་ཞིག་འདུག་ཞུ་ཡ་འདི་འདྲ་ཅིག་ཡིན། ལགས་སོ། ཨ་ནི་དེ་རིང་ང་ཚོ་སློབ་ཚན་དེ་འགོ་བཙུགས་ཡ་ཡིན་ད། ཨ་ནི་ང་ཚོ་དེ་ལ་ཁམས་གསུམ་ལབ་ཡ་ཅིག་ཡོད་ར། ཁམས་གསུམ་དེ་ལ་ཨ་ནི་བོད་པ་གིས་བྱས་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་འདི་ཚོ་རེད་བ། བྱས་ན་ཡང་ཁམས་ཁག་དྲུག་ཁམས་གསུམ་ས་དགུ་ལབ་ཡ་ཅིག་དང་། ཁམས་12དང་ཁམས་18དང་འདྲ་མི་འདྲ་ཡང་ཁམས་53ལ་འདྲ་མི་འདྲ་འདི་བཤད་ཀྱི་འདུག་ཡིན་ན་ཡང་ད་དོན་དག་རྡོག་རྡོག་འདྲ་བོ་ཁམས་གསུམ་དེ་དེ་བཤད་པ་ཡིན་ན། ཨ་ནི་ཁམས་གསུམ་ཟེར་དུས་སྐབས་ལ་ད་དེ་ལ་ང་ཚོ་སྐབས་སུ་བབ་པ་གི་རྒྱ་སྐད་དང་དབྱིན་སྐད་ཀྱི་ཐོག་ནས་ག་འདྲ་ཞུས་པ་རེད་ཟེར་བ་ཡིན་ན། ཨ་ནི་དབྱིན་སྐད་ཀྱི་ཐོག་ནས་ཁམས་གསུམ་ལབ་དུས་སྐབས་ལ་three realms རེད་ད། ད་ལྟ་དེ་realms ལབ་དུས་སྐབས་ལ་ཡང་ཁ་ཤས་ཀྱིས་realms འདྲ་བོ་ལབ་ཡོད་ཀྱི་རེད། ཡིན་ན་དེ་སྒྲ་གདངས་དེ་realms རེད་ཤག realms། འོ་དེ་རེད་ཤག་ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་ནི་དེ་རེད། 三界། 三界། འོ་དེ་རེད། ཁམས་གསུམ། ཁམས་གསུམ། Three realms. Realms. འོ་དེ་རེད། ནི་རྒྱ་སྐད་ཀྱི་ཐོག་ནས་三界། 三界། འོ་དེ་རེད། ཨ་ནི་དེ་ལ་ཁམས་དང་པོ་འདོད་ཁམས་ཡོད། འདོད་ཁམས་ལ་ཨ་ནི་ང་ཚོ་དབྱིན་སྐད་ཀྱི་ཐོག་ནས་ག་རེ་ཞུ་བ་རེད་ཟེར་ན། Desireless། Desireless། འོ་དེ་རེད། S མི་འདུག Desireless། འོ་དེ་རེད། Real མ་རེད་པ་ད། Reless། འོ་དེ་རེད། ཨ་ནི་དེ་ལ་རྒྱ་སྐད་ཀྱི་དོན་ག་རེ་ཟེར་ཟེར་ན། 欲界། 欲界། 欲界རེད། YU དེ་欲ཟེར་གི་རེད། འོ་དེ་རེད། 欲界། འོ་དེ་རེད། ཨ་ནི་གཉིས་པ་དེ་ལ་གཟུགས་ཁམས་ལ་ཡིན་ད། གཟུགས་ཀྱི་ཁམས་དེ་ལ་ཨ་ནི་དེ་དབྱིན་སྐད་ཀྱི་ཐོག་ནས་Form Realm། Form Realm། ཨ་ནི་དེ་ལ་རྒྱ་སྐད་ཀྱི་ཐོག་ནས་色界། 色界། འོ་དེ་རེད། 色界། ཨ་ནི་གཟུགས་མེད་ཁམས་དེ་ལ་ཨ་ནི་དབྱིན་སྐད་ཀྱི་ཐོག་ནས་Formless Realm། Formless Realm། ཨ་ནི་རྒྱ་སྐད་ཀྱི་ཐོག་ནས་无色界། 无色界། འོ་དེ་རེད། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངས་ནི་བོད་སྐད་རྒྱག་མཁན་དེ་ཚོ་ལ་ནི་ཕར་ཏོག་ཙམ་ཞིབ་ཚགས་པོ་བྱས་ནས་བོད་སྐད་ཀྱི་ཐོག་ནས་ཅིག་ལབ་ཆོག་པ་ཅིག་ཞུ་ཡ་ཡིན། 大家好，那现在我们学藏文的人可以看一下啊。那藏文的那个三界的话，我们就是藏文说那个三界的就是 ཁམས་གསུམ། 那 ཁ་མ་ས་ཁམས། གའོ་ས་ཞབས་ཀྱུ་སུ་མ་གསུམ། ཁམས་གསུམ། 哦，就是这样。那第一个欲界的话，就是 འ་ད་ན་རོ་དོ་ད་འདོད། ཁ་མ་ས་ཁམས། འདོད་ཁམས། འདོད་ཁམས། འོ་དེ་རེད། འདོད་ཁམས། 那色界的话， གའོ་ས་ཞབས་ཀྱུ་སུ། ག་ས་གཟུགས། ཁ་མ་ས་ཁམས། གཟུགས་ཁམས། གཟུགས་ཁམས། 那无色界的话，就是 གའོ་ས་ཞབས་ཀྱུ་སུ། ག་ས་གཟུགས། མ་འགྲེང་བུ་མེ་ད་མེད། གཟུགས་མེད། ཁ་མ་ས་ཁམས། གཟུགས་མེད་ཁམས། གཟུགས་མེད་ཁམས། 是这样子的。好的，那现在是这样，如果没有点那个点上去的话，那你们帮我点那个 subscribe 好不好？好，谢谢。那现在是这样的。 ཁམས་ཁམས་ལབ་དུས་ང་ཚོ་བོད་པ་ཚོ་ཁམས་ཁམས་ལབ་དུས་སྐབས་ལ་ཁམས་ཟེར་དུས་སྐབས་ལ་སེམས་ཀྱི་འགྲོ་སྟངས་འདྲ་བོ་ཞིག་ལ་མོས་པ་འདྲ་བོ་ཅིག་ལབ་དགོས་ཟེར། ད་ཁམས་ལ་དེ་རིང་ཁམས་ཡི་དོགས་པ་མི་འདུག་ལ། ཁམས་དང་པོ་མི་འདུག་ལ། ཁམས་བཞི་བ། འོ་དེ་རེད། ཡང་གཞན་པ་ཅིག་ལ་ཁམས་ཁམས་ལབ་དུས་སྐབས་ལ་ལྡན་ཚད་ལྡན་ཚད་ཀྱི་ཁམས་དེ་ལ་ཡང་ཁམས་གཅིག་གོ་རེད། དེ། ཡང་དེ་རིང་སང་ཡང་ང་ཚོ་དེ་ཁང་ཚན་དེ་ཚོ་གི་གྲྭ་ཚང་སོ་སོ་གི་ནང་ལོགས་ལ་ཁང་ཚན་མང་པོ་ཡོད་ར། དེ་ཚོ་གི་ཁང་ཚན་དེ་ལ་ཁ་ཤས་ཀྱི་ཁ་མ་ས་ཁམས་ཚ་ན་ཚད་བྲིས་འདུག་དེ་དངོས་གནས་ནོར་རེད་ལབ་ན་ཧ་གོ་གི་མེད། དེ་ཡིན་ན་ཡང་དངོས་གནས་བྲིས་དེ་ཁ་ང་ཁང་ཚ་ན་ཚན་བྲིས་དགོས་ཀྱི་རེད།